འཛམ་གླིང་ཡུལ་གྲུ་ཁག་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་ཡ་སྦེལ་ཇམ་ནས་གུས་པ་ཕུར་བུ་དོན་གྲུབ་ཀྱིས་འཚམས་འདྲི་ཞུ་གི་ཡོད། ད་དེ་རིང་ཕྱི་ལོ་2021་ལོའི་གི་སྤྱི་ཟླ་4་པའི་ཚེས་12་རེས་གཟའ་ཟླ་བ་འདུག་རེད། ད་ཁ་སང་ཅིག་འཛམ་གླིང་ཡུལ་གྲུ་ཁག་ད་བོད་པའི་གནས་སྡོད་ཀྱི་ས་ཆ་ཚང་མ་ལ་རུ་གྲུབ་བྱེད་ལ་ཡ་འོས་ཤོག་འདུག་བྱས་བླུགས་གྲུབ་རེད་པ། ད་དེ་རིང་ང་རང་འདུག་བྱས་བྱས་ང་ཚོ་སྦེལ་ཇམ་ནང་ལོགས་ལ་ག་འདྲས་བྱུང་ཡོད་མེད་སྐོར་ལ་ཡ་ཅིག་ང་རའི་བསམ་ཚུལ་མཐོང་ཚུལ་ཞུ་འདོད་བྱུང་སོང་། སྤྱི་བཏང་གི་བོད་པའི་གི་སྤྱི་འཐུས་རྣམ་པ་དང་སྲིད་སྐྱོང་རྣམ་པའི་འོས་ཤོག་གི་ཐོག་ལ་ཡ་ཚང་མ་ལོ་གླེང་སློང་བྱེད་གླེང་སློང་བཟོ་རེད། ཚ་ཚ་འུར་འུར་བྱུང་ཡོད་རེད། ཡིན་ནའི་ལས་སྦེལ་ཇམ་ལྟ་བུ་ལ་ཅིག་ད་ཕྱི་རྒྱལ་ཡུལ་གྲུ་ཁག་གཞན་པ་ལ་ངས་ཧ་གོ་མེད། ང་འགྲོ་མྱོང་མེད། ད་ལྟ་ཕར་ཚུར་འགྲོ་དགོས་འགྲོ་ཡ་ཡོད་གནད་དོན་གང་ཡང་མི་འདུག་ནས་སྦེལ་ཇམ་ནང་ལོགས་ཆ་བཞག་པ་ན་ཅིག་ཕྱི་ལོགས་ཁག་ག་འདྲས་བྱས་པ་ཅིག་གི་དྲ་རྒྱའི་ལམ་ནས་མཐོང་ཡོང་དུས་ཙམ་པ་སྦེལ་ཇམ་ནང་ལོགས་ལ་ཡང་དངོས་གནས་དྲང་གནས་ཀྱི་ཚད་དང་ལྡན་པ་ཅིག་རེད་ཤག་བསམ་པའི་དགའ་བ་སྐྱེ་གི་འདུག་གང་ཡིན་ཟེར་ན་དེང་སང་སྤྱི་ཚོགས་ཁག་ནང་ལོགས་ལ་ཡ་རྒྱ་བལ་འབྲུག་གསུམ་ཡིན་ན་འདྲ། ཨ་རི་ཡིན་ན་འདྲ། ཁེ་ན་ཌ་ཡིན་ན་འདྲ། ག་པར་ཡིན་ན་ལས་ཅིག་སོ་སོའི་གི་འདོད་ཕྱོགས་ཀྱི་སྲིད་སྐྱོང་རྣམ་པ་ཡིན་ན་འདྲ། སྤྱི་འཐུས་རྣམ་པ་ཁོང་རྣམ་ཚོའི་གི་པར་དེ་གྱང་སྦྱར་དེ་འདྲ་ཕར་ཚུར་སྦྱར་དེ་བྱས་ནས་ཨ་ནི་ད་འདི་ལ་ཡ་ལབ་གླེང་འདྲ་པོ་ཞིག་ཡོང་བསྡད་ཀྱི་འདུག་བ། ད་འདི་ཚོ་མ་འོངས་པ་ལ་འདི་འདྲས་མ་བྱུང་བ་ཡིན་ན་ཡག་པོ་འདུག་བསམ་བསམ་ཞིག་དྲན་གྱི་འདུག་གང་ཡིན་ཟེར་ན། པར་ཡར་སྦྱར་མཁན་ཅིག་བྱས་ཡོད་རེད། ཡང་བཀོག་མཁན་དེ་སུས་བཀོག་ཡོད་མེད་ཧ་གོ་མི་འདུག་ཨ་ནི་དེའི་རྗེས་ལ་ཡ་བཀོག་བཞག་ཟེར་བྱས་ཨ་ནི་པར་རྒྱབ་བྱས་སྟོན་ཡོང་གི་འདུག་བ། ད་ཅིག་ད་དོན་དག་དུ་ཕར་ཚུར་ཕྱིན་པར་བྱས་ན་ད་ལྟའི་དྲ་རྒྱའི་ནང་ལོགས་ལ་ཡ་དུ་ཐོན་ཡོད་དེ་འདྲས་ག་ལ་གང་འཚམ་ཞིག་ཐོན་ཡོང་གི་འདུག་དཔེ་འདྲ་ཅིག་གི་སྲིད་སྐྱོང་གི་འོས་མི་དབུ་དཀར་ཚང་སྐལ་རྡོར་ལགས་ཡིན་ན་འདྲ། སྤེན་པ་ཚེ་རིང་ལགས་ཡིན་ན་འདྲ། ཁོང་རྣམ་གཉིས་ཕར་ཚུར་གཅིག་གིས་གཅིག་གི་རྒྱབ་སྐྱོར་བའི་ངོས་ནས་འདི་སྤེན་པ་ཚེ་རིང་རྒྱབ་སྐྱོར་བ་དཀོན་མཆོག་རེད་ཟེར་ཅེས་གསུང་གི་འདུག་ཡང་འདི་དབུ་དཀར་ཚང་སྐལ་རྡོར་ལགས་རྒྱབ་སྐྱོར་གྱི་དཀོན་མཆོག་རེད་ཅེས་ཅིག་གསུངས་འདུག་ད་དེ་དངོས་གནས་དྲང་གནས་དེ་བཀོག་མཁན་དེ་སུ་ཡིན་མིན་ཧ་ཞེ་དྲག་གོ་ཡ་མི་འདུག་བྱས་ཙང་འདི་ང་ཚོ་མི་མང་ཚོ་འདིའི་ནང་ལོགས་ལ་ཡ་མགོ་འཁོར་ཡ་རྩ་བ་ཉིད་ནས་མི་འདུག་མགོ་འཁོར་རྒྱུ་མི་འདུག་ང་ཚོས་ག་འདྲས་བྱས་བལྟ་དགོས་འདུག་ཟེར་ན། ད་རྩ་བའི་མི་གཉིས་ལ་མིག་ཡོད། མིག་གསུམ་པོ་ཞིག་ནས་བལྟ་དགོས་འདུག་མིག་གཉིས་ཡོད་རེད། མིག་གཉིས་ཟེར་ན་མིག་གསུམ་པ་དེ་ནས་བལྟ་དགོས་འདུག་མིག་གསུམ་པ་དེ་ག་རེ་ཟེར་ན་རིག་པ་དེ་རེད་དེ། རིག་པ་དེ་དཔྱད་པ་བྱེད་དགོས་འདུག་མིག་གིས་མཐོང་བ་ལ་ཡང་ཡིད་ཞེ་དྲག་ཆེས་མི་འདུག་མིག་འདུག་ཟེར་བརྙན་འཕྲིན་འདྲ་མར་སྟོན་ཡོང་དུས་པ་འདིས་མགོ་སྐོར་བཏང་གི་འདུག་ད་ང་ཚོའི་ནང་ལོགས་ལ་དཀྲུག་ཡག་གི་བསམ་བློ་བཏང་གི་འདུག་ང་ཚོའི་མིག་གསུམ་པ་དེ་གིས་བལྟ་དགོས་འདུག་མིག་གསུམ་པ་དེ་ག་འདྲས་བལྟ་དགོས་ཟེར་ན། ཨོ་དེ། འདི་དབུ་དཀར་ཚང་སྐལ་རྡོར་གྱི་རྒྱབ་སྐྱོར་གྱི་སྤེན་པ་ཚེ་རིང་ལགས་པར་རེད་པར་ད་ཟེར་བྱས་སྟོན་ཡས་ཅིག་བྱས། ཡང་འདི། ཨོ་དེ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བས་དབུ་དཀར་ཚང་སྐལ་རྡོར་ལགས་འདི་ག་རེད་པར་ད་ཟེར་བྱས་པར་བརྒྱབ་ནས་སྟོན་མཁན་དེ་འདྲ་འདུག་བ། སྟོན་མཁན། ཨོ་འདུག་ཟེར་བྱས་པར་འདུག་སྟོན་ཡོང་ནས་འདི་འདྲ་རེད་ད་ཟེར་བྱས། ད་ཁོང་ཚོས་ཁོ་པར་བརྒྱབ་ནས་སྟོན་རེད་ད་ཟེར་བྱས། འདི་ཁོང་ཚོའི་རྒྱབ་ལོགས་ལ་ག་རེ་འདུག་འདི་ང་ཚོའི་མིག་གསུམ་པོ་དེ་གིས་དཔྱད་པ་བྱེད་དགོས། ཁོང་ཚོས་དཀྲུག་ཤིང་ལང་གི་འདུག་ཟེར་བྱས། ང་འདི་ཡིན། ཨོ། ད་དངོས་གནས་དྲང་གནས་ཅེས་བསམ་བློ་བཏང་མ་ཤེས་པའི་མི་རེ་གཅིག་རེ་གཉིས། གླེན་ལྐུགས་རེ་གཅིག་རེ་གཉིས་ཀྱིས་སོ་སོའི་གི་རྒྱབ་སྐྱོར་ད་སུ་ལ་བྱེད་ཀྱི་ཡོད་ན་དེའི་དེ་ཁ་གཏད་དེ་ལ་ཡ་ཕན་མ་སྣང་བ་མ་འགྲོ་བའི་ཚུལ་དུ་རེ་གཉིས་ཡོང་སྲིད་པ་རེད། ཡོང་སྲིད་པ་རེད། དེ་རེ་གཅིག་རེ་གཉིས་རེད། དེ་ག་ཚོད་མང་པོ་ཡོང་སྲིད། དཀའ་ལས་ཁག་པོ་རེད། མང་པོ་ད་དེའི་པར་བརྒྱབ་ནས། པར་བརྒྱབ་ནས་ཨ་འདི་འདྲས་རེད་ད་ཟེར། ང་འདི་ལ་བརྟག་དཔྱད་བྱེད་ཀྱི་ཡིན་ད་ཟེར། ང་ཚོ་ལ་མགོ་སྐོར་བཟོ་དགོས་ཏེ། ང་ཚོ་མགོ་སྐོར་བཏང་དགོས། ང་ཚོ་ལ་ཕུ་རྒྱག་དགོས་ཏེ། ང་ཚོ་གཅིག་རེད་བ། ང་ཚོ་ཚོགས་པ། ང་ཚོ་བོད་པའི་སྤྱི་ཚོགས་གཅིག་འདི་ལ་ཡ་ཁོ་ང་ཚོ་དང་ཁོ་ཚོ་བཟོས། ད་རུ་ཁག་དུ་མ་བཟོས་ནས་བརྒྱ་ཤོག་བརྒྱ་ཤོག་མ་བཟོས། བརྒྱ་ཤོག་དང་པོ་དང་བརྒྱ་ཤོག་གཉིས་པ་ཟེར་བྱས་ཁ་གཏད་བཟོས་ནས་ཨ་ནི་གཏུག་བཅུག་ཡ་བསམ་བློ་བཏང་དགོས། ད་དེའི་རིགས་ལ་ཡ་ང་ཚོ་མིག་གསུམ་པ་དེ་ཀླད་པ་དེ་བེད་སྤྱོད་བཏང་བྱས་བརྟག་དཔྱད་བྱེད་དགོས། ཡ་བྱེད་རྒྱུ་མི་འདུག་དེ་ཚོའི་རིགས་ལ་ཡ། འོ་དེ། ད་དེ་དངོས་གནས་དྲང་གནས་ཀྱི་ང་རང་ཅིག་སྐྱིད་པོ་རུ་འདུག་དགའ་པོ་རུ་ཅིག་འདུག་གང་ཡིན་ཟེར་ན། སྤྱི་ཚོགས་འདིའི་རིགས་སྦྱོར་བ་གྱང་སྦྱར་བཟོས། གྱང་སྦྱར་སྦྱར་འདྲ་མ་འདྲ་བྱས། ཨ་འདི་རྙོག་དྲ་བསླང་ཡག་གི་གཞི་བཟོ་མཁན། སྦེལ་ཇམ་ལྟ་བུ་ལ་ཡ་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། ད་ལྟ་སྦེལ་ཇམ་ནང་རྩ་བ་ཉིད་ནས་མི་འདུག་དངོས་གནས་དྲང་གནས་སྦེལ་ཇམ་གྱི་བོད་པ་འདི་ཚོ་ཀླད་པའི་གི་ཚད་གཞི་དེ་གང་ལ་གང་འཚམ་གྱི་ཚད་མཐོ་པོ། སོ་སོའི་གི་ སུ་ལ་བླུག་དང་མ་བླུག་དེ་སོ་སོས་བལྟས། ཉན། སུ་ལ་ལྟ་དགོས་རེད། སུ་ལ་ཉན་དགོས་རེད། ཁོ་རང་ཚོ་ད་འོས་ཤོག་བཞེས་མཁན་རྣམ་པ་ཚོས་གི་ག་རེ་གསུང་གི་འདུག་ག་རེ་བྱེད་ཀྱི་འདུག་ག་རེ་བྱེད་ས་རེད། འདི་གས་བལྟས་ཉན་བསམ་བློ་བཏང་ནས་ཀླད་པའི་ནང་ལ་ཉར། ཤོག་གུ་སྒང་ལ་ཕབ་བྱས་ཕ་གིར་བྱ་དེར་བྱ་རྙོག་དྲ་བསླང་ཡག་གི་རིགས་རྩ་བ་ཉིད་ནས་བྱས་མ་སོང་། དཔེ། སྦེལ་ཇམ་བོད་རིགས་མི་མང་ཨང་དང་པོ། ཨང་དང་པོ། ད་དེ་དག་ལུང་པ་ད་ལྟ་གཞན་པ་དེ་ཚོ་ལ་ཡ། ཕ་གིར་རེད་ཤག་འདིའི་སྒང་ལ་འདི་གློག་ཤིང་པོལ་ལ་རེད་བ། གློག་ཤིང་སྒང་སྦྱར་འདུག་དེ་རེད་འདུག་བ། འོ་ཁོའི་རྒྱབ་སྐྱོར་གྱི་རེད་པར་ད། དཀྲུག་ཤིང་བསླང་གི་འདུག་བ། དཀྲུག་ཤིང་ཁོང་ཚོ་ལ་གོ་སྐབས་ཆེ་བསྐྲུན་གི་འདུག་ཅེས་པོ་སི་ཊར་དུ་པར་གྱང་སྦྱར་དེ་འདྲ་སྦྱར་ནས་ཨ་འདྲ་བྱེད་འདུག་བ། གྱང་སྦྱར་སྦྱར་ཡག་གི་འགྲོ་སོང་ཐོལ་པ་འགྲོ་སོང་དེ་ལས་རྙོག་དྲ་བསླང་ཡག་གཞི་ཆགས་ཀྱི་འདུག་བ། ང་ཚོ་སྦེལ་ཇམ་འདིའི་རིགས་བྱུང་ཡོད་མ་རེད། སྦེལ་ཇམ་མི་མང་ཚོ་དངོས་གནས་དྲང་གནས་ཀྱི་ཀླད་པ་ཡོད་ཀླད་པ། ཅིག་དྲ་རྒྱའི་ནང་ལོགས་ལ་ཉན། ཁོ་རང་ཚོས་ག་རེ་གསུང་གི་འདུག་ཉན། ལྟ། མ་འོངས་པ་ལ་ག་རེ་གནང་ས་རེད་བསམ་བློ་བཏང་བྱས་སོ་སོའི་གི་འོས་ཤོག་དེ་བླུག་ཡ་དེ་སོ་སོའི་སྡུག་བསྔལ་སྙིང་ཤུགས་ནང་ལོགས་ལ་བཞག་ནས། ཕ་གིར་བླུག་པའི་ཉིན་དེ་ཁ་སང་ཐག་ཐག་ཐག་བརྒྱབ་སྟེ་ཨ་ནི་བླུགས་བཞག་རེད་ད། རྙོག་དྲ་ཅི་ཡང་མ་རེད། འཆམ་ཐིང་ཐིང་ཡག་ད། སྤྱི་བཏང་གི་དམ་ཚིག་མཐུན་ཟེར་ཞུ་བ། དམ་ཚིག་མཐུན་ན། ནམ་མཁའ་བླ་མ་དཀོན་མཆོག་ཡོད་ནས་ཟེར་གི་རེད་ཟེར། ཁ་སང་སྦེལ་ཇམ་ནང་ལོགས་ལ་ཡ་གངས་མ་ཆར་གངས་དང་ཆར་པ་འབབ་ཡག་གི་དུས་ཚོད་རེད། ཅིག་གནམ་གཤིས་སྔོན་བརྡའི་ངོས་ནས་བཤད་ཡོད་རེད། ཁོང་ཚོ་མང་པོ་ཅིག་གིས་ད་རེས་གངས་ཆར་འབབ་ཡག་རེད། ད་སང་ཉིན་གངས་ཆར་འབབ་ཡག་རེད་ཤག་ཟེར་བྱས། ང་ཚོ་བཤད་བསྡད་ཡོད་རེད། ད་ཐབས་ཤེས་ཡོད་མ་རེད། གང་ལྟར་གང་འདྲ་བྱས་ནས་མདུན་སྐྱོད་བྱེད་དགོས་ཀྱི་རེད་བ། ཡིན་ནའི་ལས། མི་མང་དམ་ཚིག་མཐུན་དུས་ཙམ་པ་ལ་ཡ། གནམ་གྱི་གནམ་གཤིས་ཡིན་ནའི་ལས་བསམ་ཤེས་བྱེད་ཀྱི་འདུག་བ་ད། ཁ་སང་ཉི་མ་སྒང་ལ་ཡ་ཅིག་གངས་མོ་ཆར་པ་ཆར་པ་བབས་མ་སོང་བ། འོས་ཤོག་འདུག་འགོ་ཚུགས་དུས་ཙམ་པ་གནམ་སྐྱ་ཐང་ཚར་ཏེ། ཆར་པ་དེ་ཚོ་བརླགས་ནས་དཔེ། ཞོགས་ཀས་ཆུ་ཚོད་8པ་ནས་ཅིག་དགོང་དག་ཆུ་ཚོད་6པ་བར་དུ་དཔེ་ཆར་པ་སྡུག་པོ་ཅིག་བབས་མ་སོང་། གང་དུ་ཕར་བཞག་བཞག་ཞུ། དེ་ག་ཚར་དུས་ཚང་མ་བྱས་ལས་དོན་དེ་ག་ཐེལ་ཙེ་བརྒྱབ། ཚང་མ་བྱས་སྒམ་དེ་ཕར་ལ་ཆ་ཆར་ཐེལ་ཙེ་བརྒྱབ། འོས་སྒམ་ཕར་བཅུག་དང་པོ་གོ་ལ་གུར་ད་ང་ཚོ་སྦེལ་ཇམ་ཡིན་ན་འཛམ་བུ་གླིང་ཀུན་དང་མི་འདྲ་བའི་ཆོག་མཆན་ཡོད་རེད། ད་ང་ཚོ་སྦེལ་ཇམ་ནང་ལོགས་ལ་ཡ་གཅིག་དངོས་གནས་དྲང་གནས་བྱས་ན་མོ་རོ་ཀོ་ཟེར་དུས་ཞེ་པོ་ཤུགས་ཆེན་པོ་རེད། མི་ཧ་ལམ་ཧ་ལམ་འབུམ་ལྔ་དྲུག་མི་ཡོད་ཀྱི་རེད། ཡོད་སྲིད་རེད། ད་ནང་བཞིན་ཐུར་ཀི་ཡོད་རེད། དཔེ་འདྲ་མ་འདྲ་ཡོད་རེད། དེ་ཁོང་ཚོས་གཅིག་བྱེད་ཀྱི་མ་བྱེད་ཀྱི་དུས་གཅིག་བྱེད་འོ་སོང་བའི་ཆོག་མཆན་རྩ་བ་ཉིད་ནས་རག་གི་ཡོད་མ་རེད། ཡིན་ནའི་ང་ཚོ་སྦེལ་ཇམ་ཡ། ང་ཚོ་སྦེལ་ཇམ་བོད་རིགས་མི་མང་ཚོ་ལ་ཡ་ཆོག་མཆན་འདུག་ཟེར་གནང་ཡོད་རེད་དེ། གཙོ་བོ་ང་ཚོས་འཇོན་བཞག་པ་གང་མ་རེད། གང་གི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་གི་སྐུ་ཡི་གཟི་བརྗིད། འདིའི་ཞོར་ལ་ཡ། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་གི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ། ང་ཚོའི་དོན་གཅོད། སྐུ་ངོ་བཀྲ་ཤིས་དབུ་བཞུགས་ཐོག་ནས་ལས་བྱེད་རྣམ་པ། འོས་བསྡུའི་ལས་བྱེད་རྣམ་པ། བོད་རིགས་ཚོགས་པ་ཚང་མ་ཐུན་མོང་ཐོག་ནས་ཕྱར་གྲུ་མཉམ་འདེགས་བྱས། འདི་ག་མི་མང་གི་ཅིག་བསམ་པ་གཅིག་མཐུན་བྱུང་དུས་ཙམ་པ་ལ་ཡ། འདུག་ཅེས་ཆོག་མཆན་དེ་རག་གནམ་གཤིས་དེ་འདི་འདྲའི་ཡག་པོ་བསྐྱོན་ཡོད་རེད། བྱས་ཙང་སྦེལ་ཇམ་དེ་དངོས་གནས་དྲང་གནས་ཀྱི་ཚད་ལྡན་ཆགས་བསྡད་ཤག་བསམ་བྱས་དགའ་བོ་དགའ་བོ་སྒོམ་གྱི་འདུག་དངོས་གནས་མིས་བཟོས་ནས་བཟོ་ཐུབ་ཡ་མེད་པ་དེ་རང་བཞིན་གྱིས་ཅིག་ཆགས་དགོས་ཡ་ཅིག་ཡོད་རེད། དེ་ཚོ་རང་བཞིན་གྱིས་ཡར་ལྷོ་འགྲིག་འགྱོ་རེད་མི་ཤོག་ངས་བྱས་ཡིན་ཟེར་དེ་མི་གཅིག་གིས་བཟོ་ཐུབ་ཡ་ཡོད་མ་རེད། ཚང་མ་ལ་འདུག་ཅེས་ཡ། ཚང་མ་ལ་མཐུན་ནས་ཡོང་དགོས་རེད་བ། འོ་དེ་འདྲ་འདྲ་བོ་ཅིག་རེད་ཤག་དེ་ཙང་སྦེལ་ཇམ་དཔེ་མི་སྲིད་ཀྱི་འདི་ཡག་པོ་ཡོང་གི་འདུག་ཟེར་བྱས། བྱས་ཙང་ཡིན་ནའི་ལས། ས་ཆ་ཁག་གཞན་པ་དེ་ཚོ་ལ་ཡ་དེ་འདྲས་མང་པོ་ཅིག་བྱུང་ཤག་ཁོང་ཚོའི་གི་གཡོ་ཇུས་འོག་ལ་ང་ཚོ་ཚུད་རྒྱུ་མི་འདུག་ཁོང་ཚོ་མི་ཁ་ཤས་ཅིག་གིས་དེ་པར་འདི་རེད་ཤག་ཟེར། པར་རྒྱབ་དེ་རེད་ཤག་ཕེ་ཕེ་ཕེ་རེད་ཤག་འོ་དེ་སྤེན་པ་ཚེ་རིང་རྒྱབ་སྐྱོར་གྱི་རེད་འགྱོ་ད། འོ་དེ་སྐལ་རྡོར་གྱི་རྒྱབ་སྐྱོར་གྱི་རེད་འགྱོ་ད། ད་སུས་རེད་པ་རེད། སུས་རེད་པ་ཟེར་དེ་པར་རྒྱབ་མཁན་གྱི་མི་ཞིག་འདུག་བ། པར་རྒྱབ་མཁན་གྱི་མི་དེ་ཁོ་རང་གི་པར་ཆས་དེ་ཁ་ཕར་ཆོད་ཨ་མ་རེད། ཨ་རེད་ཟེར་ནས་ཨ་འདུག་ཟེར་ཁ་ཚུར་རྒྱབ་བྱས། ཨོ་དེ། ཨོ་ཡ་ཁོང་གི་སྐལ་རྡོར་ལགས་དེ་རེད་དོ། སྤེན་པ་ཚེ་རིང་རྒྱབ་སྐྱོར་བའི་རེད་འགྱོ་ད། ཧེ་ཁ་ཕར་པར་ཕར་ཤ་ང་དེ་ཅི་རེད་རེད། ཨོ་དེ། ཨོ་སྤེན་པ་ཚེ་རིང་པར་དེ་རེད་དོ། ད་སྐལ་རྡོར་ལགས་ཀྱི་རྒྱབ་སྐྱོར་བ་རེད་འགྱོ་ད་ཟེར་བྱས། དཀྲུག་ཤིང་ལངས་དགོས་འདུག་དེའི་རིགས་དེ་ལ་ང་ཚོས་མི་གཉིས་མེད་པའི་མི་གསུམ་པོ་དེ་གི་བལྟ་དགོས་ཏེ། ཀླད་པ་བཅུག་བྱས། དཀྲུག་ཤིང་ལངས་དགོས་ད་སྤྱི་ཚོགས་ནང་ལོགས་ལ་ཡ། རྩ་བ་ཉིད་ནས་ཉན་རྒྱུ་ཡོད་མ་རེད་ད་ཚོ། ང་ཚོ་བོད་པ་ཚང་མ་ལོ་གཅིག་རེད་མ་གཏོགས་པའི་ང་ཚོ་དང་ཁོང་ཚོ་ཞེས་བྱས་ཁོང་ཚོ་དཀྱིལ་ལ་ཡ་བཅུག་ཡ་བསམ་བློ་བཏང་འདུག་བ། ཟས་ངན་གཅིག་གིས་ཁོག་པའི་སྟོད་སྨད་དཀྲུགས་ཞེས་བྱས། མི་ངན་གཅིག་གིས་ལུང་པའི་ཕུ་མདའ་དཀྲུགས་ཟེར་ལབ་འདུག་བ། ཁ་ལག་སྡུག་ཅག་ཅིག་ཟ་བ་ཡིན་ན་གཟུགས་པོ་ཚང་མ་དཀྲུགས་ནས་གཟུགས་པོ་ན་གི་འདུག་བ། མི་ངན་པ་གཅིག་གིས་ཡ་འགྲུབ་མ་འགྲུབ་བྱེད་དུས་ཙམ་པ་ལ་ཡ་ལུང་པའི་ཕུ་ཐུག་ཏུ་ལུང་པའི་སྟོད་དང་སྨད་གཉིས་བར་ལ་འཁྲུག་པ་རྒྱབ་བཅུག་ཡ་བསམ་བློ་གཏོང་དགོས་རེད། བྱས་ཙང་དེ་ཚོ་ལ་ཡ་ང་ཚོ་ཡ་བྱེད་ཀྱི་ཡོད་མ་རེད། སྣང་མེད་བཏང་བཞག་དགོས་རེད། སྣང་མེད་བཏང་ད་ཁོ་ནུས་མེད་ཆགས་འགྲོ་གི་རེད། ནུས་པ་མེད་པ་ཆགས་འགྲོ་གི་རེད། འོ་དེ་ང་ཚོས་ཡིན་གཅིག་མིན་གཅིག་གནང་དགོས་འདུག་ཟེར། ད་འདི་ལ་ཡ་ང་ཚོ་དང་ཁོང་ཚོ་ཟེར་ཡག་གི་སྐད་ཆ་རྩ་བ་ཉིད་ནས་མེད་པ་རེད། ང་ཚོ་དང་ཁོང་ཚོ་ཟེར་ཡག་སྐད་ཆ་ཡོད་མ་རེད། ང་ཚོ་བོད་པ་རེད། ང་ཚོ་ལ་ཡ་ང་ཚོ་སྲིད་སྐྱོང་གི་ཞབས་བཀྱག་གཉིས་ཡོད་ན་ང་ཚོ་སྲིད་སྐྱོང་གཉིས་ཡིན་གཅིག་མིན་གཅིག་གདམ་དགོས་རེད་པ། སྲིད་སྐྱོང་གཉིས་བདམས་ན་ཡག་ཤོས་ཡོང་གི་རེད་པ། ཡིན་ནའི་སྲིད་སྐྱོང་གཅིག་མི་ཤོད་ཡོད་མ་རེད། གཉིས་ནང་ལ་གཅིག་བདམས་ཡ་རེད། སུ་ལ་མང་ཐོབ་ན་དེ་ལ་ཡ་ང་ཚོས་སྲུང་བརྩི་ཞུ་ཡ་རེད། བཀའ་འགན་རེད། འདི་གནང་རོགས་བྱེད་ཅེས་རེ་སྐུལ་ཞུ་ཡ་གཅིག་ཡོད། གཉིས་པ་དེ་སྤྱི་འཐུས་རྣམ་པ་ཚོ་ད་ཁ་སང་སྔོན་ལ་ངས་བཀའ་མོལ་ཅིག་ཞུས་ཡོད། དེ་ལས་ད་དེ་གང་ལྟར་ཀྱང་དེ་རེད། དེ་ཞུ་ཡ་ཞུས་ཚར་བ་ཡིན། ཡིན་ནའི་སྤྱི་འཐུས་ད་ཚོགས་གཙོ་མཆོག་དགོངས་པ་ཞུས་གནང་ཤག་ཡིན་ནའི་ཚོགས་གཞོན་ད་དགོངས་པ་མ་ཞུ་རོགས་བྱེད་ཞུ་ཡ་ཡིན། ཅེས་མི་ཞུ་ཡ་ཅེས་ལུག་ལྐུགས་པ་ལུག་ཟེར་དེ་ལུག་དང་པོ་དེ་གི་གཡང་ལ་མཆོངས་པ་དེ་གཉིས་པ་དེ་མཆོངས་འགྲོ་སོང་། གསུམ་པ་དེ་མཆོངས་འགྲོ། བཞི་པ་དེ་མཆོངས། གང་ལྟར་ལུག་མ་རྫོགས་བར་དུ་ལ་ཡ། ཕ་གི་ཚང་མ་འཇོམས་མཆོངས་འགྲོ་སོང་དོ། འདི་འདྲས་མ་གནང་རོགས་བྱེད་ཅེས་བསྟན་བཅོས་ཞུ་གི་ཡོད། གང་ཟེར་ན། འབྱུང་འགྱུར་ཟླ་བ་5་པའི་ནང་ལོགས་ལ་ཡ་སྤྱི་འཐུས་ཀྱི་མཐའ་མའི་གི་ཚོགས་འདུ་ཚོགས་དགོས་འདུག་བ། འདིའི་ཐོག་ལ་ཡ་འདས་ཟིན་པའི་ཁྱེད་རང་ཚོས་ཐག་གཅོད་གནང་རྒྱུ་དེ་ཕྱིར་བསྡུ་གནང་ཐུབ་ཡ་གི་འབད་བརྩོན་གནང་རོགས་དང་། ཕྱིར་བསྡུ་གནང་ཐུབ་པ་ཡིན་ན་མི་མང་ཚོ་བློ་བདེ་ས་རེད། ཨ་ནི་ཅིག་འབྱུང་འགྱུར་གྱི་སྤྱི་འཐུས་གསར་པ་དང་སྲིད་སྐྱོང་གསར་པ་རྣམ་པ་ཚོ་དམ་འབུལ་ཞུ་ཚུལ་དང་ཅིག་དམངས་གཙོའི་ཚད་ལྡན་གྱི་དམངས་གཙོ་རྒྱུན་སྐྱོང་ཡོང་ཡ་ལ་ཡ་ཁྱེད་རང་ཚོས་ཕྱག་ལས་གནང་། ཁྱེད་རང་ཚོས་གནང་ཐུབ་པའི་མཐའ་མའི་གི་ལེགས་སྐྱེས་དེ་འོ་དེ་རེད་ཤག་ཞུ་ཡ་ཡིན། དཔེར་ན་ཆ་བཞག་ན་ད་ཅིག་death roll ཟེར་འདུག་བ། ད་དེ་སྦྲུལ་དེ་ཚོའི་གི་ཤི་དུས་ཙམ་པ། ད་དེ་དཔེ་དེ་མ་རེད། ད་ངས་སྤྱིར་བཏང་གི་ཞུ་ཡོད་ད། death roll མཐའ་མའི་གི་attempt མཐའ་མའི་གི་འབད་བརྩོན་བྱས་ཤོར་བ། ཐར་ཡག་གི་དེ་ནས་ཐར་ཡག་གི་འབད་བརྩོན་བྱས་ཤོར་བ། འོ་དེ་ད་རིང་སྤྱི་ཟླ་5་པའི་ནང་རེད་ཤག་བྱས་ཙང་སྤྱི་འཐུས་རྣམ་པ་ཚོའི་ངོས་ནས་དགོངས་པ་བཞེས་རོགས་བྱེད་ཞུ་ཡིན། ཐུགས་རྗེ་ཆེ། ཨ་ནི་ལྷན་རྒྱས་ཚོས་ཁ་སང་སྔོན་མ་ངས་ཞུ་རྒྱུ་དེ་ཚོ་ལ་ཡ་དགའ་པོ་གནང་ཤག་གསན་ཤག་ཐུགས་རྗེ་ཆེ་ཞུ་ཡ་ཡིན། བརྒྱུད་སྐུལ་མང་པོ་གནང་ཤག་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་རེས་འདི་ཡང་གང་མང་མང་ཅིག་ཕར་ཚུར་འགྲེམས་སྤེལ་གནང་རོགས་བྱེད། བརྒྱུད་སྐུལ་གནང་ཐུབ་ན་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ད་དེ་རིང་ཡང་གསལ་པོ་ཅིག་ཞུ་ཡ་ཅིག་ལ་ཡ། འདི་ང་སྒེར་གྱི་བསམ་ཚུལ་རེད། ཚོགས་པ་དང་འབྲེལ་བ་ཡོད་མ་རེད། འདི་ཐུགས་ལ་འཇགས་རོགས་གནང་ཞེས་ཞུ་ཡིན། ལགས་སོ། ཐུགས་རྗེ་ཆེ།